ད་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་མིང་ཆད་སུས་བཟོས་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་མཛད་དཀའ་སུས་བཟོས་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་གནང་བཞག་པའི་དེ་ཚོ་ལ་མཛད་དཀའ་དངོས་གནས་སུས་བཟོས་ཐུབ་ཀྱི་རེད་ལབ་ན་རོ། ཐག་ཉེ་ཤོས་དེ་སྲིད་སྐྱོང་གིས་བཟོས་ཐུབ་ཀྱི་རེད། དེ་སྲིད་སྐྱོང་གིས་བཟོ་ཡས་འགོ་བཙུགས་ཚར་འདུག་ད་རོ། ང་ཚོ་འདི་ཡག་པོ་བྱས་ནས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དང་པོ་དེ་ལ་ནང་ཀ་ལ་ཅཀ་ར་ལ་དུས་འཁོར་དབང་ཆེན་སྐོར་ལ་སྐད་ཆ་བཤད་ནས་རྒྱལ་བ་རིན་པོ་ཆེ་བཀའ་བཀྱོན་ཡིན་ནའི་ཟེར་གྱི་ཡིན་ལབ་ནས་རོ། རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་ཡས་ཀྱི་ཐབས་ཤེས་གཅིག་འགྲོ་རེད། དེ་དང་པོ་རེད། ད་ཁ་སང་ཉེ་ཆར་ཀལ་ག་རི་ལ་སླེབས་ནས། ང་ཤོག་གུ་སྟོན་ཡས་ཡོད་ད་སྟོན་དགོས་ཡས། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕེབས་ཡོད་རེད། 39ཡོད་མ་རེད་ལབ་ཡས་དེ་ད་རིང་དེ་ལ་མ་བིན་ཆ་རེད། རྒྱལ་བ་རིན་པོ་ཆེ་ལ་འདི་མིང་ཆད་བཟོ་ཡས་ཅིག་དང་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་ཡས་ཀྱི་ལས་འགུལ་ཆེ་ཤོས་དེ་རོ། སྤེན་པ་ཚེ་རིང་གིས་སྤེལ་རེད། གང་ཡིན་ཟེར་ན། ཡིག་ཆ་ཨང་39ཡོད་མ་རེད། ང་ཚོ་བཀའ་ཤག་ངོས་ནས་ངོས་ལེན་བྱེད་ཀྱི་ཁོ་རང་མེད། རོ། འདི་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕེབས་ཡོད། བཀའ་ཡིག་དེ་སྟོན་དགོས་ན་མ་སྟོན་དགོས་ལབ་ནས་ད་འདོད་ཁོ་ཡི་རྫིག་པོ་བཤད་ནས་རོ། ཡིག་ཆ་ཨང་39དེ་མེད་རེད་ལབ་ནས་ད་ཁོ་ཡི་ཁས་ལེན་བྱེད་དགོས་རེད། འདི་ག་རེ་ཁས་ལེན་དེ་མེད་པ་དེ་ག་བ་ལ་སྒྲུབ་དགོས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་སྒང་ལ་སྒྲུབ་དགོས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་སྒང་ལ་ད་རིང་ང་ཚོ་མི་མང་ཚང་མས་ཀྱི་གསལ་བོ་མཁྱེན་དགོས་ཡ་ཅིག་དང་མི་མང་ཚང་མས་ཀྱི་ཧ་གོ་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་ཡིག་སྒང་ལ་ཡིག་ཆ་ཨང་39རྩིས་མེད་བཏང་ཤོག་ལབ་ནས་དུས་ནམ་ཡང་གསུངས་ཡོད་མ་རེད། ཡིག་ཆ་ཨང་39དེ་མེད་པ་བཟོ་དགོས་ཡོད་ལབ་ནས་དེ་ཡང་གསུངས་ཡོད་མ་རེད། ཡིག་ཆ་ཨང་39དེ་ཡོད་དེ་སྐྱོ་དེ་ཡིན་པ་དེ་ངས་ལབ་དགོས་མ་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་རིང་གསལ་བོ་ཆགས་རེད། ཡིག་ཆ་ཨང་39དེ་སྒོ་བརྒྱབ་ཐུབ་ཀྱི་མེད་པ། ཡིག་ཆ་ཨང་39དེ་ད་ལྟ་ཡི་གནས་ཡོད་པ་རེད་བ། འདི་འགོ་ཚུགས་དུས་ཙམ་པ་ལ་འདི་སྤེན་པ་ཚེ་རིང་གིས་མི་མང་ལ་སྐོར་སྐྱོད་འཛམ་བུ་གླིང་སྐོར་སྐྱོད་འགྲོ་ནས་རེད་བ། བོད་སྤྱི་པའི་གི་རྫས་བེད་སྤྱོད་བྱས་ནས་འཛམ་བུ་གླིང་སྐོར་སྐྱོད་འགྲོ་ནས། སྤེན་པ་ཚེ་རིང་གིས་མ་བིན་དེ་འདྲས་ཅིག་བཤད་གོ། སྐུ་ངོ་སྤེན་པ་ཚེ་རིང་གིས་རེད་བ། སྐུ་ངོ་སྤེན་པ་ཚེ་རིང་གིས་མ་བིན་དེ་འདྲས་ཅིག་བཤད་དུས་ཙམ་པ་ལ་འདི་གི་རྒྱབ་ལྗོངས་དེ་ག་རེ་བྱས་ནས་བཤད་གོ་རེད་ལབ་དུས་ཙམ་པ་ལ་སྐུ་ངོ་སྤེན་པ་ཚེ་རིང་ད་ལྟ་འཛམ་བུ་གླིང་སྐོར་སྐྱོད་འགྲོ་བསྡད་ཡ་དེ་ལོ་ལྔ་ཡང་སྐྱོར་བསྡད་ཡ་གི་ཐབས་ཤེས་སྒང་ལ་འགྲོ་གི་ཡོད་པ་དེ་གསལ་པོ་ཧ་གོ་དགོས་རེད། སྐད་ཆ་ཚང་མ་མ་ཡིན་པ་དེ་མ་ཡིན་པ་བཟོས། མ་ཡིན་པ་དེ་ཡིན་པ་བཟོས་ནས་ཨེ་འདྲ་བཤད་ནས་འགྲོ་བསྡད་དུས་ཙམ་པ་ལ་མི་མང་མགོ་སྐོར་གཡོག་ཡ་ཐབས་ཤེས་བྱེད་དགོས་རེད། ད་རིང་ཁ་སང་སྔོན་མ་གི་རྒྱ་ཇུས་ཀྱི་མི་མང་དེ་རེད་ཡོད་མ་རེད། མགོ་སྐོར་གཡོག་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་འདི་དཔང་པོ་གསལ་བོ་རེད། རེད་བ། ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་ངེད་ཀྱིས་ད་ད་རིང་དེ་ལ་སྡོམ་འདྲ་བོ་ཅིག་རྒྱབ་པ་ར་ཅིག་ཡིན་ན། ཨ་ནི་ཡིག་ཆ་ཨང་39དེ་བསྡད་ཡོད་པ་ཅིག་དང་། དེ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དངོས་གནས་ཁོ་རང་ཅིག་ག་ལ་བ་རེད་ད། མ་བིན་བཟོ་གི་ཡོད་པ་དང་། རྒྱལ་བ་རིན་པོ་ཆེ་གིས་དེ་ལ་ཅིག་བཀའ་ཡིག་ཕེབས་ཡོད་རེད་མདོག་མདོག་བྱས་ནས་བཀའ་ཡིག་དེ་རྦད་ཁོ་རང་སྟོན་ད་ལྟ་སྟོན་ཆོག་ཆོག་ཡིན་མདོག་མདོག་བྱས་ནས་མི་འདོད། དེ་འདྲའི་གི་རྒྱལ་བ་རིན་པོ་ཆེ་མཚན་འཁྱེར་ནས་རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་གི་འདུག་རེད་བ། ད་ང་ཚོ་ཚང་མ་རྒྱ་མི་སོ་པ་རེད་མདོག་མདོག་བཤད་ནས་ཡིག་ཆ་ཨང་39སྒང་ལ་སྐད་ཆ་གླེང་བ་ར་ཅིག་ཡིན་ན་རྒྱ་མི་སོ་པ་རེད་མདོག་མདོག་བཤད་ནས་མི་འདོད། ལས་ཀ་སྡུམ་བདེ་ཤོས་དེ་བྱེད་ཀྱི་འདུག་བོད་པ་ནང་ལོགས་ལ་དཀྲུག་ཤིང་རྒྱག་གི་འདུག་རེད་བ། དཀྲུག་ཤིང་རྒྱག་མཁན་དེ་ཡ། ང་ཚོའི་གི་འགོ་བ། རེད་བ། སྐུ་ངོ་སྤེན་པ་ཚེ་རིང་གིས་དཀྲུག་ཤིང་རྒྱག་ཡ་འགོ་བཙུགས་ཀྱི་འདུག་རེད་བ། འདིའི་རྒྱབ་ལྗོངས་ལ་ད་ལྟ་སྤྱི་འཐུས་དབུས་གཙང་གི་སྤྱི་འཐུས་བརྒྱད་ཟླ་བ་ཕུན་སྐྱིད་ཕར་ཕུད་ད། རེད་བ། ཟླ་བ་ཕུན་སྐྱིད་ངེད་ཀྱི་གུཌ་བུག་ནང་ལ་ཡོད་ད། ཟླ་བ་ཕུན་སྐྱིད་ཕར་ཕུད་སྤྱི་འཐུས་བརྒྱད་དང་། མདོ་སྨད་ཀྱི་སྤྱི་འཐུས་བྱས། ཨ་ནི་འདིའི་སྒང་ལ་ཅི་ཡང་ཁ་ཤས་ཅིག་འདུག་གྲྭ་པ་གཅིག་གཉིས་ཅིག་འདི་ཚོ་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་ལ་མིང་ཆད་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ད་ཁྱོད་རང་ཚོ། ཆུང་ཆུང་ཅིག་ལབ་རོ། མི་གསུམ་སྐྱོང་ཐུབ་ཡ་གི་རོ། ཁྲིམས་ཁང་འདི་ཁྲིམས་ཞིབ་པ་དེ་ཚོ་སྐྱབས་ཡ་གི་ཆེད་དུ་རོ། མི་མང་ཆུ་ལ་གཡུག་གི་འདུག་རོ། ཆོལ་ཁ་གསུམ་གྱི་མི་མང་ཁྱོད་རང་ཚོ་ལ་ཡིད་ཆེས་བྱེད་བཞག་རྒྱུ་དེ་ཡིད་ཆེས་དེ་ཡ་ཆུ་ནང་ལ་གཡུག་གི་འདུག་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ལབ་ཡ་དེ་རྫུན་མ་བཤད་ཀྱི་འདུག་རོ། ཁྱོད་རང་ཚོ་ཡི་གེ་སྤྱི་ཚོགས་ཡི་གེ་ག་ལ་བར་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་འགྲོ་ནས་མི་མང་ཡོད་ས་ལ་ལག་ཐོག་ཁོ་རང་མ་བིན་བཤད་ནས་ཁྲམ་པ་བཤད་ཀྱི་འདུག་རོ། འདི་ཡིན་དུས་ཙམ་པ་ཁྱོད་རང་ཚོ་ཡང་བསྐྱར་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ཡང་བསྐྱར་བསམ་བློ་བཏང་དགོས་རེད་བསམ་གྱི་འདུག་རོ། འདི་གཅིག་རེད།